ནང་དཀར་གཙང་དཔེ་ལྟར་ཆགས་བཞག་ན། ཇོ་ཐོག་དམར་རོ་ཅན་གི་དོར་མའི་རྒྱུ་སྐེ་ཕྲ་བའི་ཅན་རྩ་འོང་ནོ། ཁ་བཅོམ་རོགས་ཡེ་ནས་མ་ལོ་ན་ཆི་ཟེར་བཟོས་གཏོང་ད་ནི་དེར་དོན་ཆེ་བྱ་རྒྱུ་ཅན། དེ་སྟོད་ཀ་ལས་མཉན་ཁྱེར་སྨན་མདོ་ལས་ཟོག་ཁྱེར་རྩ་འོང་ན་དེ་ཡག་པ་ཟིག་མ་རེད་བསམ་གྱི་ལྟ་ཚུལ་ཡོད་ནི། དེ་དུ་མོ་ཆེ་ཞིང་གི་བཤད་ན་དཔེ་ལྟར་ཆགས་བཞག་ན་བར་གྱི་ཆི་ག་ཁ་ཏ་གོ་སྟོན་ཟེར་གྱི་དེ། འཆུག་མི་ཉན་གི་བསམ་གི། འུག་ཤི་བུ་ཚ་ཕྱི་རབ་པ་འབོར་བ་སང་གི་དཔེ་ལྟར་ཆགས་བཞག་ཁ་ཅིག་ད་ད་ལྟ་ས་བོ་ཏོག་ས་བོ་སེ་རེ་ཟི་དེ་ལོ་ཉུང་ཆི་ག་རེད། འདི་སློབ་གྲྭ་བ་ཆི་ག་རེད། དེ་འདི་ཆི་གི་བྱ་བ་བྱོ་སྟངས་ཡག་པ་དུ་མོ་འུར་རྒྱ་མ་རང་འདྲ་འདྲ་ཟེ་ལོག་དེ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 ་ཕྱིན་ཆོད་འབོར་བ་སང་གི་དེར་དོན་ཆེ་བྱ་རྒྱུ་བྱས་ན། དེ་ཧ་ལས་པའི་དཀའ་མོ་ལ་ཀ་ཀོ་མོ་ཆི་ཁ་འདྲ་རེད་བསམ་གྱི། ད་དགའ་ཕུག་དཔེ་ལྟར་ཆགས་བཞག་ན་འཇིག་རྟེན་ན་དཔེ་བཟོ་ནི་རེད། དེ་སེམས་ན་ན་ཤོད་བཟོ་རྒྱུ་བཟོ་འདྲ། ལུས་ན་ན་མྱོང་བཟོ་རྒྱུ་བཟོ་འདྲ། ད་རང་རང་གི་དེར་འཛུལ་དང་མ་ར་འཚོ་བའི་ཁྲོད་ད་བལྟས་ན་ད་འདུ་མོ་དུ་མོ་དུ་ཆི་ག་ཅིག་ཉམས་གི་ད་འགྲོ་ཁོ་གི་མི་བ་གི་བསམ་ས་དེ་དང་དེ་ནི་ཆི་ལེར་འཛུལ་ཐོང་ད་དེ་ཁ་བརྡ་རེ་བས་ནི་རྒྱུ་མཚན་དུ་མོ་ཡིན། དེ་ལྟ་བུ་མང་ང་བྱ་རྒྱུ་མེད། དཔོན་མགོ་ཆི་ག་ཁ་བརྡ་ཡོད་ཀྱོ་རེད་ན། དེ་དབང་ཆེན་འབོར་བ་སང་གི་དོན་ན་བི་ཆེ་བཤད་ན་དེ་མགོ་ནག་གཉིས་ས་ན་ཚ་ཟི་མ་ཡོང་། ཕྱུགས་བཙོང་ཟོག་གི་ས་གྱོང་ཁུ་ཟི་མ་ཡོང་། དེ་ཁྱེད་རྣམ་པ་ཆི་གི་དོན་ན་བི་ཆེ་བཤད་རྒྱུ་བྱས་ན་དེ། མགོ་རྨོག་དཀར་ནང་གི་དབུ་འཕང་ཟི་དོར། རྒྱབ་ཁྲབ་དཀར་ནང་གི་ཚེ་ཐག་བཞག་དེ་མཇུག་མཐར་བཀྲ་ཤིས་བདེ་ལེགས་རྫོགས་ཀྱི་དུ་མི་ཅིག་རེད།